ལོ། ད་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་གཟའ་ཉི་མ་གི་ད་ང་ཚོ་དེ་ཝིར་ཇི་ནི་ཡ་གི་ད་ང་ཚོ་དེ་ལ་ག་རེ་ཟེར་དགོས་རེད། མོ་སིག་ཟེར་གི་རེད་བ། མོ་སིག་ལ་ཡ་གཟའ་ཉི་མ་རྟག་པར་ཧས་འཚོགས་ཀྱི་ཡོད་རེད། སོང་ཙང་ད་དེའི་གི་ད་ལྟ་ཧས་འཚོགས་སའི་གི་ས་ཆ་ལོ་ཀེ་ཤན་དེ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། དེ་ཡ་ད་མི་ཚང་མ་ཉི་མ་དྲུག་དཀའ་ལས་བརྒྱབ་བྱས་ནས་ཉི་མ་གཅིག་གི་ད་སྐྱིད་པོ་བྱས་སྤང་ལ་བསྡད། ནང་མི་ཚང་མ་ཕྱི་ལ་ཐོན་བྱས་ནས་དཔེ་མི་སྲིད་སྐྱིད་པོ་ཡོད་རེད། ད་འདི་ཡིན་དུས་ད་ལྟ་འདི་ཕ་གི་གི་འདི་རེད། སི་ཀི་རིན་འདི་རེད། དེ་ལ་ཡ་ཝོལ་ཀབ་དེ་འདྲ་རྩེ་བའི་སྐབས་ལ་ཡ་གི་སི་ཀི་རིན་ནས་ལའིབ་བསྟན་ཡོང་གི་རེད། ཨ་ནི་མི་ཚང་མ་སྤང་སྒང་ལ་བསྡད་བྱས་ནས་ཚང་མ་གིས་དེ་ནས་ལྟད་མོ་བལྟས། ཨ་ནི་ཅེར་སི་བྱེད་ཀྱི་རེད། ད་ག་ནང་བཞིན་གྱི་ད་དེ་ནས་ཚུར་ཡོང་ནས་འདི་དེ་རེད། ད་ལྟ་སི་ནི་མ་ཧོལ་རེད། པིག་ཅར་ལྟ་ས་རེད། ད་ག་ནང་བཞིན་ད་དུ་བ་ཕྲུ་གུ་གི་ཅེས་རྩེད་མོ་རྩེ་ཡ་དང་། ད་ག་ནང་བཞིན་དེ་ཀོ་ཕི་ཤོབ་ཡོད་རེད། དེའི་འཁྲིས་ལ་ཤོ་པིང་མོལ་དེ་ཊར་གེཊ་དང་། ད་ག་ནང་བཞིན་ཡ་གི་སྒང་གི་དམག་མི་དང་ཇིམ་གྱི་རྩེ་ས་ཆེན་པོ་ཞིག་དེ་འདྲ་ཡོད་རེད། སུའིམ་མིང་དང་ཆ་ཚང་ཡོད་རེད། ད་ག་ནང་བཞིན་གྱི་ད་དེ་འདྲས་འདུག་བྱས་ནས་ད་འདི་གས་ད་ནི་ཁང་པ་འདི་གས་ཚང་མ་གསར་པ་རེད། འདི་གས་ལོ་ལྔ་དྲུག་ནང་ལ་རྒྱབ་སྐྱོར་རེད། ད་དེ་ལ་ཡང་དཔེ་གྲ་རྒྱས་པོ་ཞེ་པོ་ཆགས། ཁང་པ་འདི་གས་ཚང་མ་ལེག་ཆུ་རི་བྱས། ཨ་ནི་གོང་ཆེན་པོ་ཞེ་པོ་རེད། ཚང་མ་ཨེ་པཱརޓ་མེན་ཊི་རེད། ད་དེ་རིང་ཧས་དེ་འདྲས་ཚོགས་བསྡད་ཤག་ད་ཚང་མ་སྐྱིད་པོ་བྱས། ཨ་ནི་ཅིག་སོ་སོ་དགའ་པོ་ཉེ་པོ་གྲོགས་པོ་གྲོགས་མོ་ཕ་མ་སྤུན་ཀྱག་མཉམ་དུ་འཆམ་འཆམ་བྱས། ཨ་ནི་དུ་བ་ཉོ་ཆ་ཤོ་པིང་བྱེད་ཡ་དང་འདི་གས་ཚང་མ་ད་འདུག་སེ། ད་དེ་རིང་གི་ཉིན་མོ་སྐྱིད་པོ་སྐྱིད་པོ་བྱེད་ཀྱི་ཡོད་རེད། ད་དེ་ནས་དེའི་གི་ཕ་གིའི་འཁྲིས་དེ་ལ་ད་ལྟ་ཟ་ཁང་ཡག་པོ་ཞེ་པོ་ཅིག་ཡོད་རེད། འདི་རེད། འདི་མེཆ་བོག་སི། ཟ་ཁང་ཡག་པོ་ཞེ་པོ་ཅིག་ཡོད་རེད། ཞལ་ལག་དང་དཔེ་ཡག་པོ་ཡོད་རེད། ད་སྔས་མ་ང་དང་པོ་བསྡད་ཝི་ཇི་ནི་ཡ་དུ་བ་སླེབས་ཚར་སྐྱང་དུ་བ་ལ་ཟ་ཁང་འདི་ནང་ལ་ཡང་ལས་ཀ་འདི་འདྲ་བལྟས་ལོ་གཅིག་འདུག་སེ་བྱས་རག་སོང་། འོ་འདུག་སེ་རེད། ད་འདི་ཡིན་དུས་ད་གྲོགས་པོ་ལྷན་རྒྱས་ད་རྣམ་པ་ཚོས་གཟའ་ཉི་མ་སྤྲོ་པོ་གནང་རོགས་གནང་། སྐྱིད་པོ་གནང་རོགས་གནང་། ཨ་ནི་ད་དེ་རིང་ད་ལྟ་མར་མར་རེ་རེ་གཉིས་རེ་བྱས་ནས་ད་ཕ་གའི་པར་རྒྱག་ཡ་འདུག་ཏོག་ཙམ་ཁག་པོ་ཆགས་ས་འདུག་དེ་ཡིན་དུས་ད་དེ་རིང་འདུག་མདོར་བསྡུས་འདྲ་པོ་འདུག་རྣམ་པ་ཚོ་འདུག་ད་ང་རང་ཚོ་ག་ཟེར་རེད། ཤེར་བྱས་གྲོགས་པོ་གྲོགས་མོ་དང་ངོ་ཤེས་པ་ཚང་མ་ལ་ཨ་ནི་ཕ་གའི་ཅིག I only got red. I didn't even ཚོར་བ་འདྲ་པོ་དེ་དང་ད་དེ་རིང་གཟའ་ཉི་མ་འདི་འདི་འདྲའི་འདྲ་པོ་ཅིག་འགྲོ་སོང་ཟེར་བསྟན་ཡང་ཆེད་དུ་ཡིན། ཨ་ནི་འདི་གི་འདི་ཚང་མ་སྐྱིད་པོ་གནང་རོགས་གནང་། ཨ་ནི་ཚང་མ་མཐུན་པོ་གནང་རོགས་གནང་། ཨ་ནི་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། བོད་རིགས་སྤུན་ཟླ་ཚང་མ་གི་ད་ང་ཚོ་རྡོག་རྩ་གཅིག་སྒྲིལ་ཡག་པོ་ཞིག་ཡོད་རེད། ད་དུང་མུ་མཐུད་གནང་རོགས་གནང་། སྐུ་ཚེ་རིང་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། Maybe still wanna be called you are. That's a good location, like Fairfax. ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གསན་གཟིགས་གནང་མཁན་དྲ་གྲོགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་གཟའ་ཉི་མ་གི་ད་དགོང་དག་ཕལ་ཆེར་མཚན་གྱི་ཆུ་ཚོད་ད་དྲུག་པ་ཡོལ་ཙམ་སླེབས་ཀྱི་འདུག་ཉི་མ་ལ་ལ་རྒས་འགྲོ་གི་འདུག་ ཨེ་ནས་ད་དེ་རིང་གཟའ་ཉི་མ་དེ་ཡག་པོ་ཞིག་བྱུང་སོང་། ཨེ་ནས་དེ་རིང་མ་ད་ང་རང་ཚོའི་ག་རེ་ཟེར་དགོས་རེད། ཕ་གའི་ཁྲོམ་ལ་ཡ་ད་འདི་སན་ཌེ་མར་ཀེཊ་ཚོགས་ཡོད་རེད་བ། སན་ཌེ་མར་ཀེཊ་ལྟ་ག་འགྲོ་བ་ཡིན། ད་ག་ནང་བཞིན་གྱི་ད་ཕ་གའི་ད་ག་རེ་ཟེར་དགོས་རེད། སོ་སོ་སྤུ་གུ་ནང་མི་མཉམ་དུ་རུབ་རུབ་བྱས་སྐྱིད་པོ་ཞེ་པོ་བྱུང་སོང་། ད་ལྟ་དགོང་དག་ད་སན་སེཊ་བྱས་ནས་ད་ཉི་མ་ཡར་རྒས་འགྲོ་གི་འདུག་ཨེ་ནས་ད་འདི་ང་ཚོའི་ཕྱོགས་ཀྱི་ཨེ་རི་ཡ་རེད། ད་ལྟ་འདུག་སེ་བྱས་ནས་ད་ཕ་ག་རེ་ཟེར་དགོས་རེད། གོམ་པ་འདྲ་བརྒྱབ་ཝོག་འདྲ་བྱས། འདི་མཉམ་དུ་རྣམ་པ་ཚོ་ལ་ཡ་ཕ་གའི་ད་ག་རེ་ཟེར་དགོས་རེད། མཚན་མོ་བདེ་ལེགས་ཞུ་ཡ་ཡིན། ཨེ་ནས་དེ་དང་སྦྲགས་བྱས་ནས་ད་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཀྱི་བསོད་ནམས་ཀྱི་ཚོགས་ཆེན་པོ་བསགས་རོགས་གནང་ཞུ་ཡ་ཡིན། ཨེ་ནས་འདི་དང་ད་ང་རང་ཚོ་ཅིག་བོད་མི་མང་གི་ཕ་གའི་སྤྱི་འཐུས་ཨེ་ནས་ཅིག་གི་ང་རང་ཚོ་ཆོས་ལུགས་ཁག་ལྔ་གི་དགེ་འདུན་པ་ཕ་གའི་སྤྱི་འཐུས་སྐུ་ཚབ་རྣམ་པ་ཚོ་ལ་ཡ་ཨེ་ནས་ཅིག་ག་རེ་ཟེར་དགོས་རེད། གྲོས་ཚོགས་ནང་ལ་ཡ་ཐུགས་འགན་ཆེན་པོ་བཞེས་པའི་རྐྱེན་གྱིས་ཡང་འགའ་ཤས་ཅིག་གིས་ད་དུ་བ་མཚན་སྨད་ཞུ་མཁན་དེ་འདྲ་ཡོང་གི་འདུག་ད་འདི་ཚོའི་ཐོག་ལ་མང་ཚོགས་ནས་རྣམ་པ་ལྷན་རྒྱས་དྲ་གྲོགས་ཚང་མ་དགོངས་པ་བཞེས་བྱས་ནས་ཁོང་རྣམ་པས་ད་ང་རང་ཚོ་བོད་མི་རིགས་དང་བོད་མིའི་སྒྲིག་འཛུགས་འདི་ཚགས་ཚུད་པོ་ཡོང་ཡ་ཨེ་ནས་ཅིག་གི་མ་འོངས་པ་ལ་ཡ་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་ད་ག་རེ་ཟེར་དགོས་རེད། སྒྲིག་འཛུགས་ཀྱི་ཐོག་ནས་ཅིག་ཕ་གའི་གནས་ཚུལ་ལྷག་ཡ་དང་ཨེ་ནས་ཅིག་ཡང་དེ་འདྲས་ཀྱི་དཀའ་ངལ་དེ་འདྲས་མ་ཡོང་བའི་ཆེད་དུ་ད་ཁོང་རྣམ་པ་ཚོས་གང་ཅིའི་ཐོག་ནས་ཕ་གའི་གྲོས་ཚོགས་ནང་ལ་གསུང་སྐད་རྒྱབ་སྐྱོན་བྱས་ནས་ཨེ་ནས་ཕ་གའི་ཅིག་བཀའ་ཤག་ལ་ཡིན་ནའི་ཕ་གའི་ལས་ཀ་ཚགས་ཚུད་པོ་ཡོང་ཡ་ལ་ཕྱག་རོགས་གནང་གི་འདུག་ངས་བལྟས་པ་ཡིན་ན། འདི་ཡིན་དུས་ཙམ་པས་རྣམ་པ་ལྷན་རྒྱས་ཚང་མ་གི་ཕ་གའི་ང་རང་ཚོ་བོད་མི་མང་སྤྱི་འཐུས་ཀྱི་ད་སྐུ་ཚབ་ཡོངས་སུ་རྫོགས་པ་རེད། ད་ཡིན་པ་ཡིན་ནའི་ལྷག་པར་དུ་ད་ཅིག་ཕ་གའི་ཐུགས་འགན་བཞེས་མཁན་གྱི་ཕ་གའི་ཆོས་ལུགས་ཀྱི་ལྔ་གི་དགེ་འདུན་པ་དང་དགེ་བཤེས་ལྷ་རམས་པ། ད་ག་ནང་བཞིན་གྱི་སློབ་དཔོན། ཨེ་ནི་མཁན་པོ་ལ་སོགས་པ་ད་ཁོང་རྣམ་པ་ཚོ་དངོས་གནས་ཚད་མཐོ་པོ་ཞེ་པོ་ཅིག་འདྲ་རེད། འདི་ཡིན་དུས་ཙམ་པས་ཨེ་ནི་ཅིག་སོ་སོ་སྒེར་གྱི་ད་ཕྲན་བུ་ཕྲན་བུ་ཕ་གའི་བློ་ལ་བབ་མ་བབ་ཡོང་དུས་ཙམ་པས་དེ་ལ་ཡ་མཚན་སྨད་ཁྱོན་ནས་མ་ཞུ་རོགས་གྱིས། ད་འདི་ངས་ཀྱི་དེ་རིང་གཟའ་ཉི་མ་གི་ད་དགོང་དྲོ་ད་ང་ཚོ་ཡ་ཕ་གའི་མཚན་ག་ལེ་ག་ལེ་མཚན་ཆགས་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་པས་ད་རྣམ་པ་ཚོ་ལ་ཡ་འབོད་སྐུལ་དང་གསོལ་འདེབས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་གཟིམ་འཇག་གནང་གོ། Good night། བཀྲ་ཤིས་བདེ་ལེགས།